ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ད་བརྙན་ཐུང་ནང་ཁག་ད་ཅིག་ད་སྐད་ཆ་བཤད་ཀྱི་བརྗོད་གཞི་དེ་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ང་ཚོ་ག་ཟེར་དེ་ད་དེ་ད་ལྟ་དེ་ཚོ་ལ་ཡིན་ན་རེད། ཡང་མ་ཁག་ད་ཅིག་ད་དེང་དུས་དེར་ད་དམག་ནང་ལ་རྒྱལ་སྒོ་ཆེ་ཤོས་མཚོན་ཆ་ད་ལྟ་མཚོན་ཆ་བཀག་ཉར་མ་ལག་ལབ་མཁན་ཅིག་གང་ལྟར་ཅིག་ཡོད། ད་ང་ཚོ་ཨིན་ཇི་སྐད་ནས་ཤོད་ན་Air Defense System ལབ་དེ་རིགས་གང་ལྟར་བས་ད་ཅིག་མཚོན་ཆ་རིགས་ཅིག་གང་ལྟར་ཅིག་ཡོད་པ་དེ་འདྲ་སོང་ཙང་། ད་དེང་དེ་ད་སྐད་ཆ་བཤད་ག་ལ་ད་ཅིག་བརྗོད་གཞི་དེ་ཨ་ནི་དེ་འདྲའི་ག་ལ་ད་ཅིག་མཚོན་ཆ་བཀག་ཉར་ཨ་ནི་མ་ལག་ཅིག་སྐོར་ལ་ཅིག་ཆགས་ཡོད། ད་དེ་ཡང་སྤྱིར་བཏང་ང་ཚོ་ག་ཟེར་དེ་མཚོན་ཆ་བཀག་ཉར་མ་ལག་ལབ་ན་ད་ད་ལྟ་ཚེ་ལ་རྒྱལ་ཁབ་མང་པོ་ངོས་ནས་ད་དེ་གང་ལྟར་མཚོན་ཆ་བཀག་ཉར་མ་ལག་དེ་ཅིག་བཟོ་གི་ཡོད་རེད་བ། དཔེར་ན་ཨ་རི། ར་ཤི་ཡ། རྒྱ་གར། རྒྱ་ནག་ཏུར་ཀི། ཨ་ནི་ཡུ་རོབ་རྒྱལ་ཁབ་མང་པོ་ངོས་ནས་ད་དེ་རིགས་དེ་ཞེ་པོ་ཅིག་གང་ལྟར་བཟོ་གི་ཡོད་རེད་བ། ད་ཡིན་ན་དེ་འདྲའི་གང་ལྟར་རིགས་མང་པོ་ཡོད་བ་ནས་ད་དེ་རིང་དེ་ད་སྐད་ཆ་བཤད་ག་ལ་ད་ཅིག་མཚོན་ཆ་བཀག་ཉར་མ་ལག་དེ་ད་དེ་ད་ར་ཤི་ཡས་ཟེར་རྒྱུ་དེ་ད་ཅིག་S-400 ཡང་མིན་ན་S-400 ལབ་མཁན་དེ་སྐོར་ལ་ཅིག་ཆགས་ཡོད། ད་དེ་ཡང་ད་ལྟ་ཚེ་ལ་འདི་ར་ཤི་ཡའི་འགྲོ་ལ་ཆ་མཚོན་པ་ན་ཨ་ནི་དེ་གི་གང་ལྟར་མཚོན་ཆ་བཀག་ཉར་མ་ལག་དེ་ར་ཤི་ཡའི་ནང་ལ་གང་ལྟར་ཡོད་རྒྱུ་མཚོན་ཆ་བཀག་ཉར་མ་ལག་ནང་ནས་ད་ཡར་ཐོན་ཆེ་ཤོས་གཉིས་པ་འདྲ་བོ་ཆགས་ཡོད་རེད་བ། ད་དང་པོ་དེ་ད་ལྟ་S-500 ད་དེ་དེང་སང་ཉེ་ཆར་རང་ཁོང་ཚོས་རྦད་དེ་བཏོན་ཚར་ཡོད་མ་གང་ལྟར་ད་གང་ལྟར་དམག་སའི་ནང་ལ་བེད་སྤྱོད་བྱས་དེ་འདྲའི་གང་ལྟར་བས་གནས་ཚུལ་ཐོན་སོང་། ད་ཡིན་ན་གང་ལྟར་S-500 བྱས་ནས་S-400 དེ་ཆགས་ཡོད། དེ་འདྲ་སོང་ཙང་ར་ཤི་ཡའི་འགྲོ་ལ་ཆ་མཚོན་པ་ན་ད་དེ་ཞེ་པོ་ཅིག་གལ་ཆེ། ཨ་ནི་ར་ཤི་ཡ་ཙམ་མ་ཡིན་པ་དཔེར་ན་དེ་གི་མཚོན་ཆ་དེ་མཚོན་ཆ་བཀག་ཉར་མ་ལག་དེ་རྒྱ་གར་ལ་ཡོད་རེད་བ། ཨ་ནི་ཏུར་ཀི་ལ་ཡོད་རེད་བ། ད་གང་ལྟར་ཁོང་ཚོ་ལ་དེ་རིགས་གང་ལྟར་གལ་ཆེ་བོ་ཞེ་པོ་ཅིག་གང་ལྟར་ཅིག་ཆགས་ཤག་ཨ་ནི་ད་དེ་གི་མཉམ་དུ་ད་ར་ཤི་ཡ་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་ཚེ་ལ་འཛམ་གླིང་ཁོ་རང་ནང་ལ་ད་དེ་གང་ལྟར་མཚོན་ཆ་དེ་ཞེ་པོ་ཅིག་གང་ལྟར་ཡར་ཐོན་ཆེ་བོ་ཡང་མ་ཞེ་པོ་ཅིག་གང་ལྟར་དམིགས་བསལ་རོ་རྩེ་འདྲ་བོ་ཅིག་ཆགས་ཤག་ཨ་ནི་ད་དེ་གི་མཉམ་དུ་ད་ར་ཤི་ཡས་ཟེར་རྒྱུ་དེ་ད་ཅིག་མཚོན་ཆ་བཀག་ཉར་མ་ལག་S-400 ལབ་མཁན་དེ་ཡང་སྙིང་ག་འདྲ་རེད། ཁོ་གི་ལས་ཀ་ག་འདྲ་བྱེད་རེད། ཁོ་ལ་དམིགས་བསལ་དེ་ད་ཅིག་ཁྱད་ཆོས་ག་འདྲ་ཡོད་ལབ་མཁན་ད་ང་ཚོ་མགོ་ཚོས་ལ་ད་དང་པོ་དེ་ང་ཚོ་ག་རེ་མགོ་ཚོས་རོགས་ཟེར་ན་དེ་ད་ག་ལ་མཚོན་ཆ་བཀག་ཉར་མ་ལག་ལས་ཀ་བྱེད་མཁན་གྱི་ད་འཕྲུལ་ཆས་ཚོ་ག་འདྲ་རེད་རོ། ད་ཅིག་ད་ང་ཚོ་ནམ་རྒྱུན་འཕྲུལ་ཆས་ལ་ད་ཕལ་ཆེར་འཕྲུལ་ཆས་གཅིག་རེད་བསམ་གྱི་རེད་བ། ད་ཡིན་ན་ང་ཚོ་ཁོ་ཕའི་མཚོན་ཆ་རང་ལ་ལྟ། མཚོན་ཆ་བཀག་ཉར་མ་ལག་རང་ལ་ལྟ་ཡི་སྐབས་འགྲོ་ཡི་སྐབས་སུ་ཨ་ནི་ཁོ་ལ་འཕྲུལ་ཆས་དབྱེ་བ་ད་མང་པོ་ཡོད་ན་ནི་གལ་ཆེ་བོ་དེ་ལྔ་ཆགས་ཏེ། ད་དེ་གི་ལྔ་དེ་མཉམ་རུབ་ཀྱི་ཐོག་ནས་ཨ་ནི་ལས་ཀ་བྱེད། ཨ་ནི་མཉམ་རུབ་ཀྱི་ཐོག་ནས་ག་ལ་ད་ཅིག་མཚོན་ཆ་གཏོར་བའི་གནམ་གྲུ་གཏོར་བའི་ག་རེ་ན་ག་ལ་ད་ག་ལ་དེ་ལྔ་དེ་ཨ་ནི་མཉམ་རུབ་ཀྱི་ཐོག་ནས་གང་ལྟར་ལས་ཀ་དེ་གང་ལྟར་ཅིག་བྱེད། ད་དེ་དཔེར་ན་དེ་ལྔ་དེ་ང་ཚོ་མར་དབྱེ་བ་ཕྱེ་ན་དང་པོ་དེ་ལ་དེ་ལ་ད་ང་ཚོ་Launch Vehicle with Missile། Launch Vehicle with Missile ལབ་ན། ད་གནམ་གྲུ་གཏོར་གྱི་ཡིན་ན་རེད། མེ་ཤུགས་འཕུར་མདའ་གཏོར་གྱི་ཡིན་ན་རེད། མི་མེད་གནམ་གྲུ་ག་རེ་གཏོར་འདི་གཏོར་མཁན་གྱི་མེ་ཤུགས་འཕུར་མདའ་རོ་ཡང་དེ་འདྲའི་ག་ཚོད་མཚོན་ཆ་ཅིག་དགོས་རེད་བ། འོ་དེ་འདྲ་སོང་ཙང་དེ་འཁུར་མཁན་གྱི་མོ་ཊ་དང་ཨ་ནི་དེ་གི་གང་ལྟར་མཚོན་ཆ་དེ་ལ་དང་པོ་Launch Vehicle རོ། ཨ་ནི་དེ་གི་མཉམ་དུ་གཉིས་པ་དེ་ག་རེ་ཟེར་ན་Command and Control Center། Command and Control Post ལབ། ད་དེ་ག་རེ་ཟེར་ན་ད་དེ་གི་ད་ལྟ་མེ་ཤུགས་འཕུར་མདའ་དེ་ཕར་གཏོར་ཡས་དེ་ཁོ་ག་ང་ཚོ་དཔེ་དེ་ནག་ཐོམ་ཐོམ་ལ་གཏོར་ཐུབ་ཀྱི་མ་རེད་བ། གང་ལྟར་ཕའི་བཀའ་བཏང་མཁན་དང་ཨ་ནི་ཕའི་ནང་ལ་དེ་ཐག་གཅོད་བྱེད་མཁན་ཅིག་དགོས་རེད། འོ་ད་དེ་གཏོར་དགོས་འདུག་ཨ་ནི་དེ་གནམ་གྲུ་དེ་ང་ཚོ་ར་ཤི་ཡའི་གནམ་གྲུ་མ་རེད་ཤག་དེ་ནེ་ཊོ་གནམ་གྲུ་རེད། དེ་གཏོར་དགོས་འདུག་དེ་འདྲའི་བཀའ་བཏང་མཁན་ཅིག་དགོས་རེད། འོ་ད་དེར་སོང་ཙང་དེ་བཀའ་བཏང་མཁན་དེ་ཨ་ནི་འཕྲུལ་ཆས་གཉིས་པ་དེ་ཆགས་ཏེ་རེད། ཨ་ནི་དེ་མཉམ་དུ་ད་འཕྲུལ་ཆས་གསུམ་པ་དེ་ག་རེ་ཟེར་ད་དེ་ང་ཚོ་Long Range Surveillance Radar ལ། Long Range Surveillance Radar ར་ཡི་སྐབས་སུ་ད་དེ་གི་ད་ཟིན་གྱི་ཡ། ད་དཔེར་ན་མེ་ཤུགས་འཕུར་མདའ་ཡིན་ན་རེད། ཨ་ནི་གནམ་གྲུ་མི་མེད་གནམ་གྲུ་ག་རེ་ཅིག་དཔེར་ན་ད་ནེ་ཊོ་ཕྱོགས་ནས་ཡོང་གི་ཡིན་ན་རེད། ཨ་ནི་རྒྱ་ནག་ཕྱོགས་ནས་ག་ཚོད་ར་ཤི་ཡ་ལ་ཡོང་གི་ཡིན་ན་ཨ་ནི་ད་དེ་གི་འཕྲུལ་ཆས་དེ་ཟིན་གྱི་ཡ། ད་ཐག་རིང་པོ་དེ་འདྲ་ཅིག་ཕྱིར་ཡོང་གི་འདུག་དཔེར་ན་ད་རེ་ཌར་ལབ་ན་ཡི་རླབས་ལབ་པ་རེད། གློག་ཡོད། ང་ཚོ་ཁ་ལོ་ད་རླབས་ལ་བརྟེན་ཏེ་ཁོ་ཟིན་གྱི་ཡོད། འོ་དེ་འདྲ་སོང་ཙང་ཨ་ནི་དེ་ཟིན་མཁན་དེ་ད་འཕྲུལ་ཆས་གསུམ་པ་ཆགས་ཏེ། ཨ་ནི་དེ་མཉམ་དུ་ད་འཕྲུལ་ཆས་བཞི་པ་དེ་ག་རེ་རེད་ཟེར་ན་ད་དེ་ཁོ་ཟིན་པ་ཙམ་མ་ཡིན་པ་ནི་ད་འོ་དེ་ཡོང་གི་འདུག་ཟེར་ཁོ་ཟིན་ཚར་རེ་བྱས་ན་ནི་ལམ་སང་མེ་ཤུགས་འཕུར་མདའ་ཅིག་ཁོ་གཏོར་ག་འགྲོ་ར། འོ་དེ་གཏོར་བའི་སྐབས་སུ་ད་ཁོ་ལམ་པ་ལ་ཕར་སྟངས་འཛིན་བྱེད་མཁན་དགོས་ར། ག་འདྲ་སེ་འཕུར་དགོས་འདུག་ག་པར་འཕུར་དགོས་འདུག་ཨ་ནི་དེ་ཙམ་མ་ཡིན་པ་ཕ་ནས་ཚུར་ཡོང་མཁན་གནམ་གྲུ་དེ་དང་ཁོ་འགུལ་སྐྱོད་བཏང་མེད་དེ་ཡིན་མ་རེད། ཁོ་ཡང་ཕར་ཚུར་བྲོས་འགྲོ་ག་རེ་འགྲོ་སྲིད་རེད། འོ་དེ་འདྲ་སོང་ཙང་ཁོ་བྲོས་འགྲོ་ག་པར་གཏོར་དགོས་འདུག་སྟངས་འཛིན་བྱེད་མཁན་དེ་ཨ་ནི་བཞི་པ། དཔེར་ན་དེའི་མིང་ལ་ག་ལབ་ཟེར་ན་དེ་ལ་ང་ཚོ་Gravstone Engagement ཡང་མིན་ན་Fire Control System ལབ། འོ་དེ་འདྲ་སོང་ཙང་ད་བཞི་པ་དེ་ཆགས་ཏེ། ཨ་ནི་དེ་ད་ལྔ་པ་དེ་ག་རེ་ཟེར་ན་ད་དེ་Mobile Mass System། Mobile Mass System ལབ་ད་དེ་ལས་ཀ་ཞེ་པོ་དམ་དེ་ན་ད་དེ་ག་རེ་ཟེར་ན་མཚམས་མཚམས་དཔེ་དེ་མེ་ཤུགས་འཕུར་མདའ་བཟོ་འདྲ་དང་མི་མེད་གནམ་གྲུ་ཁ་ཤས་དཔེ་དམའ་བོ་འཕུར་ཡོང་གི་རེད། འོ་ད་དེ་དམའ་བོ་འཕུར་མཁན་དེ་ཟིན་མཁན་དེ་ཨ་ནི་དེ་ད་ད་Mobile Mass System ལབ་མཁན་དེ་གང་ལྟར་ཅིག་ཆགས་ཡོད། དེ་འདྲ་སོང་ད་རྡོག་རྡོག་དང་པོ་དེ་ལ་དབྱེ་བ་ལྔ་དེ་འདུག་ཆགས་ཏེ་རེད། འོ་ད་དེ་མཉམ་དུ་ད་དེ་དབྱེ་བ་ལྔ་དེ་མཉམ་དུ་ལས་ཀ་ག་རེ་བྱེད་རེད་ཟེར་ན་ད་དེ་དང་པོ་དེ་ལ་ད་ལྟ་དེའི་ལས་ཀ་བྱེད། ང་ཚོ་ག་རེ་ཟེར་དེ་Long Range Surveillance Radar ལབ་མཁན་དེ་ལས་ཀ་བྱེད། ད་དེ་ལས་ཀ་ག་རེ་བྱེད་ཟེར་ན་ད་ཁོ་གི་ དཔེར་ན་ད་ངས་ད་སྔོན་ལ་ལབ་ཡིན་པ། ནེ་ཊོ་རྒྱལ་ཁབ་ཅིག་ནས་མེ་ཤུགས་འཕུར་མདའ་ཡོང་གི་ཡིན་ན་རེད། ཨ་ནི་རྒྱ་ནག་འགྲོ་དང་ད་ཁ་ཆེ་ལུང་པ་ག་ནས་ཅིག་མེ་ཤུགས་འཕུར་མདའ་ཅིག་ར་ཤི་ཡ་སླེབས་ཡོད་ན་ཨ་ནི་ཁོ་ཡོང་གི་ཡོད་དེ་ཁོས་ཟིན་གི་ཡོད་རེད། ཁོ་ལ་ཟིན་མེད་དེ་ཀི་ལོ་མི་ཊར་500་ཕར་ལ་ཁོ་ནི་ཕར་ད་གང་ལྟར་ཀི་ལོ་མི་ཊར་500་མ་600་ཕར་ལ་ཁོ་ཡི་དེ་ཟིན་ད་དེ་ཟིན་མེད་ནུས་པ་དེ་ཁོ་ལ་ཡོད་ལབ་རེད་བ། ཨ་ནི་དེ་གི་མཉམ་དུ་ད་ག་ཟེར་དེ། དེ་འདྲའི་ཐག་རིང་མ་ཟིན་མ་ནི་ད་དེ་འདྲའི་དཔེར་ན་མེ་ཤུགས་འཕུར་མདའ་ཡིན་ན་རེད། མི་མེད་གནམ་གྲུ་ཡིན་ན་རེད། ཨ་ནི་གནམ་གྲུ་གཞན་མ་ག་རེ་མོ་ག་རེ་ད་དེ་འདྲའི་རིགས་300་དེ་ར་ཁོ་ལ་ཟིན་ཐུབ་པའི་ནུས་པ་ཡོད་ལབ་རེད། དཔེར་ན་བར་སྣང་ནས་ད་ང་ཚོ་ད་ཅིག་དེ་འདྲའི་རིགས་ཁོ་ན་300་ནང་དེ་ཚང་མ་ཟིན་ཐུབ་པའི་གི་ནུས་པ་དེ་ཁོ་ལ་ཡོད་སོ། ད་སོང་ད་དང་པོ་ཁོ་ཡི་དེ་ཟིན་ཚར་བ། ད་དཔེར་ན་པོ་ལན་ནས་དེ་འདྲ་ཅིག་སླེབས་ཤག་ཟེར། ཁོ་ལམ་སང་ཟིན་ཚར་ཆ་ཁོས་ལམ་སང་ད་དེ་གོ་བཏང་ཟེར་ན་ད་དེ་གྲུ་གཟིངས་གཉིས་པ་ཀོ་མན་ཨེན་འདི་ག་ཟེར། Command and Control Post དེ་ལ་བཏང་གི་རེད། དེ་བཏང་སྐབས་སུ་ཨ་ནི་ལམ་སང་ཁོས་བརྟག་དཔྱད་བྱས་རེད། ད་དེ་ཡང་སྙིང་དེ་ཕ་ཡི་མེ་ཤུགས་འཕུར་མདའ་ཡིན་ན་ཡང་མིན་དེ་གནམ་གྲུ་ཡོང་མཁན་དེ་ང་ཚོ་ར་ཤི་ཡའི་རེད་ཤག་ཡང་མིན་ང་ཚོ་དགྲ་བོ་ཡིན་མིན། ཨ་ནི་དེ་དགྲ་བོ་ཡིན་པ་ཧ་གོ་ཚར་ལམ་སང་ཀོ་མན་པོ་སི་གི་སུ་ལ་བཀའ་བཏང་ཟེར་ན་ད་དེ་ད་ལྟ་མེ་ཤུགས་འཕུར་མདའ་འཁུར་མཁན་གྱི་ད་ང་ཚོ་འཕྲུལ་འཁོར་ཅིག་བ་དེ་ལ་ཕར་ལམ་སང་བཀའ་བཏང་རྗེས་ད་དེ་འདྲ་ཞིག་ཡོང་གི་འདུག་དེ་ལམ་སང་གཏོར་ལ་དེ་གཏོར་ཁོ་བཀའ་བཏང་ཚར་རྗེས་ལ་ད་ཡང་ཕ་ནས་ཚུར་ཡོང་མཁན་དེ་ཁོ་ཐག་རིང་ཁྱད་པར་ཡོད་རེད། གཅིག་བྱས་ན་ཁོ་ཀི་ལོ་མི་ཊར་20་ས་ནས་ཡོང་གི་ཟེར། ཡང་མིན་ན་གཅིག་བྱས་ན་ཀི་ལོ་མི་ཊར་100་ནས་ས་ཡོང་ཟེར། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་ད་མེ་ཤུགས་འཕུར་མདའ་འཁུར་མཁན་མོ་ཊ་དེ་ནང་ལ་ཡང་མེ་ཤུགས་འཕུར་མདའ་དབྱེ་བ་བཞི་ཡོད་རེད། ད་དཔེར་ན་དང་པོ་དེ་ག་རེ་ཟེར་ན་ཤོར་ཊི་རེན་ཇི། ཤོར་ཊི་རེན་ཇི་ལབ་སྐབས་སུ་ཐག་ཐུང་ཐུང་ལ་འཕེན་མཁན་དེ་ལ་ཁོས་ག་ཚོད་འཕེན་གི་ཟེར་ན་ཀི་ལོ་མི་ཊར་40། ཨ་ནི་དེ་མཉམ་དུ་མི་ཌི་ཡམ་རེན་ཇི། མི་ཌི་ཡམ་རེན་ཇི་ལབ་སྐབས་སུ་དཀྱིལ་མ་ལ་འཕེན་མཁན་རེད་བ། ད་དེ་ལ་ག་ཚོད་ཀི་ལོ་མི་ཊར་ག་ཚོད་ཟེར་ན་620། ཨ་ནི་དེ་མཉམ་དུ་གསུམ་པ་དེ་ལོང་རེན་ཇི། ལོང་རེན་ཇི་སྐབས་སུ་250་ཡོད་རེད། ཨ་ནི་དེ་མཉམ་དུ་ཝེ་རི་ལོང་རེན་ཇི། ད་ག་ལ་གང་ཐག་རིང་པོ་དེ་ལ་ད་དེ་ཡ་རེད། ང་ཚོ་400། འོ་དེ་འདྲ་སོང་ད་གང་ལྟར་ཡ་ཕ་ནས་དཔེར་ན་ཕ་ནས་འཕེན་མཁན་དེ་ཐག་རིང་པོ་ན་ལམ་སང་ཁོ་གི་དེ་རིང་ང་དེ་ཝེ་རི་ལོང་རེན་ཇི་ཀི་ལོ་མི་ཊར་400་འགྲོ་མཁན་དེ་ལམ་སང་ཁོས་བཏང་རེད། ད་བཏང་མིན་སུ་གང་ལྟར་གཡུག་རེད། གཡུག་ར། ད་ཁོ་གཡུག་པ་ཙམ་གྱིས་འགྲིག་གི་མ་རེད། ཡང་ཁོ་ག་བ་གཡུག་ཁོ་ག་བ་འགྲོ་ཡི་འདུག་ཨ་ནི་ཕ་ནས་ཚུར་ཡོང་མཁན་དཔེར་ན་གནམ་གྲུ་དེ་ཡང་ཁོ་ཁ་ཕྱོགས་ཅི་ཡང་འགྱུར་བ་བཏང་འགྲོ་སྲིད་རོ། དེ་འདྲ་སོང་ཙང་ཨ་ནི་དེ་ག་འདྲ་སེ་གཏོར་དགོས་འདུག་དེ་ཚོ་ཕར་སྟངས་འཛིན་བྱེད་མཁན་དེ་ད་ལྟ་ང་ཚོ་བཞི་པ་དེ་དེ་རེད། Grabs Drone Engagement ཡང་མིན་Fire Control System། ཨ་ནི་ཁོ་གིས་ད་མེ་ཤུགས་འཕུར་མདའ་མཉམ་དུ་རླབས་ཀྱིས་ནི་སྟངས་འཛིན་བྱེད། ད་དེ་ག་འདྲ་གཏོར་གྱི་འདུག་ཨ་ནི་ང་ཚོ་དབྱིན་ཇི་སྐད་དུ་མ་སོང་ན་ལའིབ་ལོ་ཀེ་ཤན། ལའིབ་ལོ་ཀེ་ཤན་ལབ་སྐབས་སུ་ད་ག་དེ་ཚོ་ད་ག་རང་ལ་ག་འདྲ་སེ་གཏོར་དགོས་འདུག་ག་འདྲ་སེ་མར་ཕབ་དགོས་འདུག་འོ་དེ་འདྲའི་བྱེད་མཁན་དེ་ཨ་ནི་བཞི་པ་དེ་རེད། ཨ་ནི་དེ་ཡིན་ད་ལྔ་པ་དེ་ག་རེ་ཟེར་ན་ད་ལྔ་པ་དེ་ད་ལྟ་ངས་ལབ་ཡིན་པ། Mobile Mass System། Mobile Mass System ལབ་སྐབས་སུ་ད་དེ་སྤྱིར་བཏང་ཁ་ཤས་ལ་ད་ད་ཟེར་དེ་ཐད་པར། ད་ཐད་པར་ལབ་སྐབས་སུ་ཡང་དེ་ག་རེ་ཟེར་ན་ད་ལྟ་ངས་ལབ་ཡིན་པ། ཁ་ཤས་ད་མེ་ཤུགས་འཕུར་མདའ་ད་བཞག་བྱུང་ན་ད་ང་ཚོ་མི་མེད་གནམ་གྲུ་ཁ་ཤས་ཞེ་པོ་ཞིག་དམའ་པོ་འཕུར་ཡོང་གི་འདུག་བ། ཨ་ནི་དེ་ཡིན་ད་ང་ཚོ་སྤྱིར་བཏང་མེ་ཤུགས་འཕུར་མདའ་ག་ནས་ད་ཁུ་རུ་སི་མི་སེལ་རིགས་དེ་ཚོ་ཞེ་པོ་དམའ་པོ་སླེབས་རོ། དེ་ཚོ་དེ་དམའ་པོ་ཡོང་མཁན་ཚོ་ཡང་དེ་གིས་ཟིན་གྱི་རོ། དེ་ཟིན་བྱས་ཨ་ནི་ཡང་ག་འདྲ་སེ་གཏོར་དགོས་འདུག་ཨ་ནི་ག་འདྲ་སེ་མེད་པ་བཟོ་ཡ་དེ་སྒང་ལ་ཨ་ནི་ཕར་ད་བཀའ་བཏང་མཁན་ཕར་སྒང་ལ་ད་ལྟ་དེ་མཁན་དེ་ཨ་ནི་མཐའ་མ་དེ་གང་ལྟར་ཅིག་ཆགས་འགྲོ། དེ་འདྲ་སོང་ད་གང་ལྟར་ག་རེ་ང་ཚོ་ག་ཟེར་དེ་དེ་འདྲ་ར་ཤི་ཡའི་དེ་འདྲ་མཚོན་ཆ་བཀག་ཉར་མ་ལག་S-400་སིས་ཊམ་ལབ་མཁན་དེ་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་ཤག་ཨ་ནི་ད་དེ་གི་མཉམ་དུ་དེ་འདྲ་ད་ང་ཚོ་དཔེར་ན་ཨི་ཟི་རལ་གྱི་ཟེར་རྒྱུ་གི་ཨའི་རོན་ཌོམ་ཡོད་རེད། དེ་ནི་ཌེ་ཝིཌ་སི་ལིང་། ཨ་ནི་དེ་གི་མཉམ་དུ་ཨེ་རོ་3། ཨ་ནི་དེ་མཉམ་དུ་ཨ་རི་གི་ཟེར་རྒྱུ་གི་ཐཱཌ་ནི་ཛམ་པེ་ཊི་རི་ཡོཊ་སིས་ཊམ། ཨ་ནི་ད་ལྟ་ཏར་ཀི་ཟེར་རྒྱུ་ག་རེ་ཟེར་ཡང་དེ་གོལ་ཅིག་ཐོག་ཅིག་ཡ་དེ་འདི་ད་ལྟ་རྒྱ་གར་ཟེར་རྒྱུ་ད་ལྟ་ཨ་ཀ་ཤི་དང་ད་མང་པོ་ཞེ་པོ་ཅིག་ཡོད་རེད། ད་དེ་ཚོ་སྐོར་ལ་མུ་མཐུད་ད་རུང་འགོ་ཚུགས་བསྡད་པ་ཡིན་ན་ཨ་ནི་འོག་ལ་མཆན་བྲིས་ཤོག་ཨ་ནི་ཁ་ལོ་ད་ཅིག་ཚོགས་ཞུགས་བྱས་ཡིན་ན་རེད། ཨ་ནི་ད་ལྟ་དགའ་རྟགས་དང་ཚོ་ཚང་མ་དེ་ཚང་མ་མ་བརྗེད་པ་ཅིག་བྱེད་རོགས་བྱེད། དེར་སོང་ད་ད་དུང་གང་ལྟར་དེ་ཚོ་སྐོར་ལ་འགོ་ནས་ཧ་གོ་བསྡད་པ་ཡིན་ན་ཨ་ནི་འོག་ལ་མཆན་བྲིས། ཨ་ནི་ད་རུང་འགོ་ནས་བརྙན་ཐུང་བཟོ་བའི་ཐབས་ཤེས་ཅིག་བྱེད་རོགས། འོ་ལགས་སོ། ད་དེང་ད་ལྟ་ང་ཚོ་ག་ཟེར་དེ་ད་ར་ཤི་ཡ་དེ་རེད། ད་ཅིག་མཚོན་ཆ་བཀག་ཉར་མ་ལག་དེ་སྐོར་ལ་དེ་འདྲ་འདྲ་བོ་ཅིག་ཆགས། ད་དེ་རྗེས་ད་དེ་རིང་དེ་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནང་ག་ཟེར་དེ་ག་ལེ་ག་ལེ་བྱ་ཡོང་།